ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བི་ལོག་འདི་ནི་ལ་ང་རང་གི་གནས་ཚུལ་ཅིག་བཤད་ཡོད་ར། ག་ཡིན་ཟེར་ན་ད་ཁ་སང་ནས་ཚེ་རིང་མོ་རང་སྙིང་རྗེ་ན་བྱས་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། འདི་ལ་ཡང་འདི་མོ་རང་སྨན་ཁང་ལ་ཁྲག་ཅེག་ཨབ་བྱེད་འགྲོ་ཡ་དང་དེ་འདྲ་མང་པོ་ཞིག་འགྲོ་རེད། ང་དེ་འདྲའི་རོགས་པ་ཚེ་རྩ་ནས་རག་མ་སོང་ར། དེ་ནས་དགོང་དག་ཨེ་མར་ཇེན་སི་བི་དེ་འདྲའི་འགྲོ་དགོས་ཐུག་རེད་ར། དེ་འདྲའི་སླེབས་པའི་ང་འགྲོ་ཡ་རག་ཡོད་མ་རེད། དེ་བྱེད་སྟངས་ད་མོ་རང་གི་ད་ང་བར་ལ་སྤུ་གུ་གཅིག་བྱུང་རེད་ར། སྤུ་གུ་དེ་བྱུང་བ་དེ་ང་རང་གཉིས་ཀས་ག་འདྲས་བྱུང་ག་འདྲས་ཅིག་ཧ་གོ་ཡོད་མ་རེད་ར། ད་དེ་འདྲའི་སྐབས་དེ་ལ་མོ་གི་ཉི་མ་གཅིག་ང་ལ་ལབ་ཀྱི་འདུག་དེ་ནས་མོ་གི་ད་བུ་མོ་གི་ཁ་ལོ་པི་རི་ཡོཌ་ཚ་ཡ་འདྲ་བོ་ཞིག་འདུག་བ། དེ་འདྲའི་འདྲ་བོ་ཅིག་གི་ཁྲག་འདོན་གྱི་འདུག་འདོན་གྱི་འདུག་ལབ་བསྡད་སོང་ར། ཉི་མ་དེ་འདྲའི་རེད། ཉི་མ་18་19་ཙམ་མང་པོ་འགྲོ་རེད། དེ་ནས་མོ་སྨན་ཁང་འགྲོ་ཅེག་ཨབ་བྱས་རེད། དེ་ནས་ད་དེ་འདྲས་བྱས་ནས་མོ་རང་ག་ལབ་དགོས་རེད། སོ་སོ་སྐད་འབར་རྗེས་ཟེར་ནས་དེ་འདྲས་ཞིག་འཕྲད་ནས་དེ་ང་རང་གཉིས་བར་སྤུ་གུ་དེ་མེད་པ་ཆགས་རེད། འདི་བྱས་ན་ད་དེ་ང་རང་པའི་སེམས་པ་ཕམ་ཡོད་དོ་ཅིག་འདུག་ང་རང་གི་མི་ཚེ་ལ་ད་སོ་སོའི་སྤུ་གུ་དང་པོ་སོང་དང་འདི་ལ་སྤུ་གུ་མེད་པ་ཆགས་དུས་ད་སེམས་པ་ཕམ་གྱི་འདུག་ར། ཡིན་ནའི་ད་ང་རང་ཁྱད་པར་ད་མི་འདུག་ང་རང་ད་ལྟ་སྤུ་གུ་ལོ་8། ད་ལོ་8་ཅོ་སྤུ་གུ་ཆུང་ཆུང་ཅིག་ཡོད་རེད། དེ་ཁོ་རང་ལ་ཡ་པ་ཕ་གི་ཡ་བརྩེ་དུང་དེ་རག་ཡོད་མ་རེད་ར། ཆུང་ཆུང་ནས་འདི་ནས་འདི་བྱས་ནས་ད་བུ་ག་དུས་ཡོད་ནས་ཚེ་རིང་ང་གཉིས་ཀྱི་ནང་ལ་ཕོན་བཏང་འདུག་གོ་དུས་མ་ནས་བུ་ཆུང་ཆུང་དེ་སྟོབས་ཆུང་གི་ང་ལ་ཡ་ཨ་ཕ་རྣམ་རྒྱལ་ཨ་ཕ་རྣམ་རྒྱལ་ག་དུས་ནས་ཁོ་རང་གི་ང་དེ་འདྲ་ལབ་ཀྱི་རེད། འདི་བྱས་ན་ང་རང་གཉིས་བར་ལ་ད་ང་དང་ཚེ་རིང་གཉིས་ཀྱི་ཡིན་ན་ལོ་ཡར་སླེབས་ཚར་ར། འདི་བྱས་ན་ད་སྤུ་གུ་བྱུང་ན་ཡག་པོ་རེད། མ་བྱུང་བ་ཡིན་ན་ད་བླ་མ་དཀོན་མཆོག་དེ་འདྲ་རང་རེད། ད་ཞེ་དྲག་ཞེ་དྲག་ལབ་ཡ་མི་འདུག་ར། ཚེ་རིང་དང་ང་གཉིས་གཉིས་ལ་ཡ་ཁ་པར་མང་པོ་ཞིག་སླེབས་སོང་ར། ད་འདི་ག་ཚེ་རིང་ག་ལ་མོ་རང་གི་འགྲེལ་བཤད་རྒྱག་གི་རེད། ག་འདྲས་དང་ག་འདྲས་ཚང་མ་མོ་རང་ཤེས་ཡོད་རེད། མོ་རང་ལབ་གི་རེད། ད་ཁ་སང་ངས་ག་ཅིག་བི་ཌི་ཡོ་འདི་ད་ངས་ཨབ་ལོཌ་བྱས་ནས་ར། གཅིག་ཕོན་ལེས་གཅིག་ཕོན་ལེས་དེ་དུས་སྐབས་སུ་ང་བད་ཁོ་ར་དེ་ཆགས་འདུག་ད། ནམ་རྒྱུན་ནི་ལས་ཀ་འགྲོ་ར་ཡ། ང་ར་གཅིག་པུ་གཅིག་ནང་ལ་བསྡད་དུས་སྐབས་ད་ནི་ཀླད་པ་འདྲ་མི་འདྲ་ལས་ཀ་བྱེད་དོ་ཡ། བསམ་བློ་འདྲ་མི་འདྲ་འཁོར་ད་ངས་ནི་འདུག་ག་ཅིག་ད་ང་ར་གཅིག་ཨ་ནི་བི་ཌི་ཡོ་བཟོ་དུས་སྐབས་དུ་ཨ་ནི་སོ་སོ་སྐད་ཆ་ལབ་དུས་སྐབས་དུ་ཨ་ནི་དྲན་གྱི་འདུག་ཡ། གང་ཚ་ཨ་ནི་བསམ་བློ་མང་པོ་བཏང་ར་མིག་ཆུ་བཏང་ངུ་དེ་ཡིན་པ་ཡ། འདི་དུས་ང་ལ་བྱམས་པ་བྱམས་པ་ཡོད་ར། དེ་ཚོ་གི་ཝ་ཊི་སི་ཨེབ་ནང་ལ་ཕོན་བཏང་ཡ་འགྲོ་དང་། ཨ་ནི་ཨིན་སི་ཊ་གྷ་རམ་བྱམས་པ་དེ་ཚོ་ཁ་ཤས་ཡོད་ར། ད་སོ་ཤལ་མི་ཌི་ཡ་གི་ཕི་རེན་ཌི་དེ་ཚོ། ཨ་ནི་ཅེ་ཁོ་ཚོ་གི་ང་ལ་ཁ་པར་བཏང་ར་མེ་སེ་ཇི་བཏང་ཚང་མ་གི་ད་སེམས་གསོ་འགྲོ་ཅིག་བྱེད་ཡ་ཅོ་ཨེ་འགྲོ་བྱེད་ཟེར་ར། བཊ་ང་འོ་དེ་ཉིན་མོ་འདི་ར་ང་ཡོད་ངུ་དེ་ཡོད། ཨ་ནི་ང་སུའི་མཉམ་སྐད་བཤད་མེད། ངས་ཌའི་རེག་ལི་མེ་སེ་ཇི་བཏང་ཡིན་པ། ཕ་ཁོ་ཚོ་ཕོན་མ་བཏང་ད་ལེ་ར། ང་དེ་བོ་དེ་རྒྱ་ཡིན་ལེ་ར། ད་ཁ་ཅིག་ན་ཁོ་ཕོན་ལེན་ན་ཨ་ནི་སྐད་ཆ་བཤད་ན་ཨ་ནི་མིག་ཆུ་མང་ང་ཐོན་གི་ད་ཡ། མིག་རིལ་ངན་བོད་དེ་ར། དུ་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 བཟོས་དེ་ཁར་ཚ་མང་པོ་ངུ་ཡ་ག་ཅིག་དེ་ཚོར་བ་དེ་བད་ཁོར་དེ་ཆགས། ཨ་ནི་མི་ཁ་ཤས་ཅིག་གིས་ང་ལ་མེ་སེ་ཇི་དཔེ་བཏང་ཟེར་ར་ཡ། མི་ཁ་ཤས་ཀྱིས་སོ་སོ་དཀའ་ངལ་བཤད་ཟེར་ར་ཡ། ཝོ་ཡི་སི་མེ་སེ་ཇི་བཞག་འདུག་ར། ཨ་ནི་ང་འགྲོ་བ་ཡིན་ན་ད་ཟླ་བ་གཉིས་པའི་མ་རེད་ཤི་སྤུ་གུ་ར། ཕྱི་ཟླ་གཉིས་པ་ནང་སླེབས་ར། གསུམ་པ་དང་བཞི་པ་བར་དུ་གི་ར། བཞི་པ་ནང་ལ་ད་མེད་པ་ཆགས་ར། ཟླ་བ་གཅིག་དང་ཚ་ཚ་འགྲོ་ཅིག་རེད་ཤི་ར། ཏ་རིག་10་ལ་སླེབས་ར། ཏ་རིག་10་ནས་རེད་རེད། བཊ་མི་ཁ་ཤས་ཅིག་སྙིང་རྗེ། སྤུ་གུ་ར་ཟླ་བ་7་གྱི་པི་རེག་ནེན་ཊི་སྤུ་གུ་ཤོར་ཤག་ཨ་ནི་འདི་ནི་མི་ཁ་ཤས་ག་རེ་ཟ། སོ་སོ་ཟླ་བ་9་གི་སྤུ་གུ་ཁོག་པ་ནང་ལ་འཁྱེར། ཨ་ནི་སྐྱེས་པ་དང་ཉི་མ་དང་པོ་ལ་གྲོངས་འགྲོ་མཁན། ད་ཟླ་བ་བདུན་ཕྲག་གཅིག་རྗེས་ལ་ཐོན། ཟླ་བ་གཅིག་དང་ཚ་ལ་གྲོངས་འགྲོ་སོ། འདི་ཚོ་ད་བརྩེ་བ་ཚོར་བ་གང་ཚ་སླེབས་ཚར་བ་ཡ། ཟླ་བ་9་ཐོན་པ་ཁོག་པ་ནང་ལ་འཁྱེར་ཚར་ཡ། དེ་འདྲའི་དཀའ་ངལ་དེ་ང་ལས་གཞན་མང་པོ་བྱུང་སོང་། དེ་ནས་རྣམ་རྒྱལ་ལགས་ཡི་སྙིང་རྗེ་ཁོ་རང་བྱམས་པ་དང་ངོ་ཤེས་པ་ཡིན་ན་ཁ་ཤས་ཅིག་གི་སྙིང་རྗེ་ཁོ་ལ་འབྲེལ་བ་བྱེད་ཤི་ར་ཡ། ང་ལ་ཡིན་ན་བྱེད་ཟེར་ར། ཚང་མ་ལོ་ལ་ཐུགས་རྗེ་ཆེ་ར། ཨ་ནི་སེམས་གསོ་ཅིག་བཊ་ང་ད་མ་དོན་དུ་གར་ཕྱིན་ལ་ན། ང་ལ་སཔོར་ཊིབ་རྣམ་རྒྱལ་ཡག་པོ་ར། རྣམ་རྒྱལ་གྱིས་ད་སྐད་ཆ་དེ་ཚོ་ང་ལ་ལབ་ར། ད་ག་ཡོད་མ་རེད། ཀྲིག་ཀྲུག་རེད་ཅིག་ར། ཨ་ནི་ཌོག་ཊར་རྩར་འགྲོ་ར། ཌོག་ཊར་གྱིས་ད་ད་ལྟ་ང་རང་ཉིད་ལ་ཁབ་སུ་རིང་ག་གཟབ་གཟབ་བྱེད་འགྲོ་ལ་ས་རྣམ་རྒྱལ། དེ་ནི། འོ་དེ་རང་ལ་ཟེར་ར། ཨ་ནི་ད་ད་ལྟ་ང་ཚོ་ཁྲག་ཊེསི་ཊི་བྱེད་ཚང་མ་བྱེད། ད་ལྟ་ཊོ་ཊ་ལི་ངའི་ག་ཅིག་ནང་ལོགས་ད་སྤུ་གུ་ངའི་དེ་ག་ཅིག་ཅིག་ཤ་དོ་རོ་ལ་འོ་ར། འོ་དེ་ད་འོ་དེ་པུ་ར་མེད་པ་ཆགས་ཚར་ར། གཙང་མ་གཙང་རྐྱང་རེད་ཤག་ལ་ནི་ཁོ་ཚོ་གི་ཨེ་འདྲ་ཅེག་བྱེད་དོ་ཡ་གློག་གི་འོ་དེ་ཚང་མ་བྱེད། ཨལ་ཊྲ་སའུན་ཌི་རེད་ག་རེ་ཅིག་ག་རེ་ཅིག་ལེགས་ད་ད་མིང་ཤེས་མི་ར། གློག་གི་འདི་ཅེག་བྱས་ནས་གཙང་མ་གཙང་རྐྱང་རེད་ཤག་ལ་ཟེར་ར། ཨ་ནི་ད་ལྟ་ཁབ་སུ་རིང་ག་གཟབ་གཟབ་བྱེད། གཟུགས་པོ་ལ་ད་སུན་བྱེད་ལྕགས་པོ་བྱེད་ལབ་ཀྱི་ཡོད་ང་ཚོ། འོ་འདྲེ་ལ་ཟེར། གཟུགས་པོ་སྐྱོ་བོ་ཆགས་འདུག་ལ་ཟེར་ར། ཨ་ནི་ཁྲག་གི་ང་རང་ཚོ་HB ཡིན་གྱི་ལབ་ཡོད། ང་ཚོ་རྒྱ་གར་ནས་ཧོ་མོ་གོ་ལོ་བིན་ལབ་དེ་ལ་HCG རེད་ཀྱི་ཅི་ཨེ་འདྲ་རོ་ཅིག་ལབ་འདུག་ར། འོ་དེ་དཔེ་རྦད་ཁོ་ར་མར་ཆག་བཞག་ལ་ཟེར་ར། ཨ་ནི་ད་གཟུགས་པོ་ལ་ གཟུགས་པོ་ལ་དབུགས་མི་འདུག་ལ་ད། དབུགས་མི་འདུག་ཨ་ནི་ངས་ནི་ཁོ་ར་ང་མགོ་ཡུ་འཁོར་རེ་ཡ་ག་འོ་ར་ནམ་རྒྱུན། ཨ་ནི་འོ་དེ་ག་ལ། ནམ་རྒྱུན་ལམ་ཁ་འགྲོ་དུས་དེ་འདྲ་རེད་མོ། ཊེན་ནང་མེ་ཊོ་དེ་འདྲ་འགྲོ་དུས་གོ་དུས་ཐོབ་ལངས་ར་ལམ་སང་མགོ་ཡུ་དེ་འདྲ་མང་པོ་བུད་ཀྱི་རེད། ནམ་རྒྱུན་ང་འཇུ་ད་ལེར་ཡང་འཇུ་བསྡད་ར་སྐར་མ་5་དེ་འདྲ་མཚམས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 ་སྐར་མ་2་འཇུ་གི་རེད། ཡང་གོམ་པ་རྒྱག་འགྲོ་ཡ་རེད་འདི་རེད་བྱས་ནས། རྫུན་མ་བཤད་ཀྱི་འགྲོ་ར་ནམ་རྒྱུན། རྫུན་མ་བཤད་ཀྱི་འགྲོ་ཡོད་དང་དངོས་གནས། ད་ལྟ་མགོ་ཡུ་འཁོར་རེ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 ་བྱེད་ར། ཨ་འདི་སྐབས་རེ་ད་དཔེ་རིང་པོ་རིང་པོ་བསྡད་ཀྱི་འདུག་ནམ་རྒྱུན། ཐེངས་མ་གཅིག་ཁྱོད་རང་ཚོ་གི་མོ་ཡུ་ཊུབ་ལྟ་ཡོད་ཀྱི་རེད། དེའི་སྔོན་ཐེངས་མ་གཅིག་ང་ཚོ་ད་ལྟ་དེ་དཔེ་ལ་བཞིན་ནས་མ་རོ་ཁང་ཚེ་ལ་མོ་ཐེངས་མ་གཅིག་རི་བྱས་ནས་སྐྱུག་པ་སྐྱུག་པ་དེ་འདྲ་བྱས་མོ་ཏིས་མ་གི་ལས་ལྷག་ཡོད་རེད། ལམ་ཁ་ཅིག་ལ་ཁྱོད་ཚོ་ཡུ་ཊུབ་གསལ་ཡོད་ན་ད། སྡུག་ཅག་ལྷག་ར། འོ་དེ་བི་ཌི་ཡོ་བཟོས་མེད་ནམ་རྒྱུན། བཟོས་མ་རེད། བཟོས་མེད་ར་འོ་དེ་ལ། འོ་དེ་དུས་ང་ལས་ཀ་ལ་འགྲོ་གོ་ར། ལས་ཀ་ལ་འགྲོ་གི་འགྲོ་གི་ཕོ་བ་ཟུག་རྒྱག་ར། ཕོ་བ་ཟུག་རྒྱག་ནས་ང་ར་ཇག་ལ་ནི་རི་ས། ད་ང་རང་འོ་དེ་ན་དུ་གི་དུ་ང་ལ་ག་རེ་ཡོད་ལབ་ན་ཕོ་བ་དེ་ན་དུ་གི་དུ། ང་མགོ་ཡུ་འཁོར་གི་འདུག་ན་ར་ང་ཧ་གོ་ར་ད་ངས་ནི། དེ་རྗེས་ལ་ང་མགོ་ཡུ་འཁོར་ཡ་རེད་ལབ་ཡ་བྱས། ད་ང་ར་གཅིག་པུ་ཅིག་ཡོད་ར། ཁ་པར་འཁྱེར་ཡོད་ར་ཡ། ཁ་པར་དེ་འདྲ་བྱས་ནང་ལོགས་ལ་ད་ཡིན་ཚེར་བརྒྱབ་ཡོད་ར། ཁ་ཅིག་ནི་མོ་བེལ་གཅིག་པུ་ཞིག་མེད་ར། ཁོ་ལ་ན་གྱོང་ར་ཡ། དེ་གླུ་ཡི་ར་དེ་ན་ནམ་རྒྱུན་གཅིག་ཕོན་འགྲིག་གི་འདུག་གཅིག་ཕོན་འགྲིག་གི་འདུག་ར་ཡ། ཁོ་ང་ལ་ད་ཕོན་བཏང་བྷི་རེག་ལ་ངས་ཕོན་བཏང་གོ་ར། འོ་དེ་ཉིན་མོ་ཕོན་བཏང་མེད་ར། ཨ་ནི་ཁོ་ལ་ཕོན། ད་ཁོ་ཕོན་ལེགས་འདུག་ར། ང་ནི་མགོ་ཡུ་འཁོར་རི་རུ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 ་བྱེད་དོ། ཨ་ཇག་ལ་རིས་ར་ལམ་ཁ་སློང་གི་འགྲོ་མེད། འོ་དེ་ལྕགས་རྐུབ་བཀྱག་དེ་ག་དུས་ན་ངས་ལབ་ཀྱི་ཡོད་ཁོ་ལ། ལམ་ཁ་ལ་ག་དུས་གཏོང་གི་ར། ཉི་མ་ང་དེ་ལ་རིར་ད་རིར་ད་ལ་དེར་ད་དེ་ཁྱུ་ཡིན་ད་ལ་ཨོར་ལེ་ཡར་མོ་གི། ཨ་འདི་ནི་ར་ཨ་ནི་མགོ་ཡུ་འཁོར་ཅིང་ལོན་ཙི་ར། ཨ་ནི་རྔུལ་ནག་ཐོན་རྔུལ་ནག་ཐོན་རྔུལ་ནག་ཐོན་ཨ་མ་ཤི་ནི་ཙི། དེ་ནི་ཨིན་ཇི་ཁ་ཤས་ཅིག་ང་ལ་བདེ་བོ་ཡིན་པས་བདེ་བོ་ཡིན་པས་ཟ་བ་ཟ་བ་ལབ་འདུག་ར་སྙིང་རྗེ། ཝེ་ལ་གཅིག་སྐྱུག་ཡིན་ད་མི་ཚང་མ་བྲོས་བྲོས་ས། ཨེ་འདྲ་འགྲོ་བྱས་ཙང་ང་མགོ་ཡུ་འཁོར་རིལ་འགྲོ་ར། ཨ་ནི་བྱ་གའི་ལས་དེ་རེད། ཆུ་ཚོད་ཕྱེད་ཀ་རེད་ང་ར་རྣམས་ཀྱི། མི་རེད་ཕྱེད་ཀ་ས་རེད་མོ། ད་རྐུབ་བཀྱག་ག་ལ་དེ་ཡར་ལངས་བྱས་ར་ཇག་ཇག་མགོ་ཡུ་འཁོར་གི་འདུག་ར། འོ་དེ་ཞེད་སྣང་ཚ་བོ་འདུག་ར་ངས་ཅི། ཨ་ཅེ་མ་ཨེ་འདྲ་འགྲོ་བྱས་ར་ད་ད་ལྟ་འགྲོ་ཡིན་ན་ནམ་མཁའི་འགྲོ་ང་ར་གཉིས་ཡིན་ན་ད་ལྟ་ཨོལ་ཨོ་ཀེ་ཡིན། ཨ་ནི་ཚང་མ་ལོག་ལ་སབ་པོར་ཊི་བྱེད་པ་དེ་ལ་ཡ་ཐུགས་རྗེ་གནང་། ཨ་ནི། སེམས་ཁྲལ་མ་བྱེད་རོགས་གྱིས། ད་རིང་འགྲོ་བས་ན་གཟུགས་པོ་ད་སྐྱོ་བོ་འདུག་ར། བཊ་སི་ཊིལ་སྐད་འབོད་ལ་མ་འགྲོ་ན་ཨ་ནི་ད་ངོ་ཚ་ཡ་ར། རེད། མི་ཕྱི་རྒྱལ་ཁབ་ནས་ག་བ་ག་ས་ནས་སླེབས་འདུག་ང་ཚོ་དེ་གི་སོ་སོ་ཁ་ཡོད་དུང་ལ་སྐད་འབོད་རྒྱག་དགོས་ར། དེ་ཕྱི་ད་རྒྱལ་ཁབ་ཟེར་ནས་ད་ཚོ་གཡས་གཡོན་གྱི་སུད་སི་དང་སྦེལ་ཇམ་དང་དེ་ནས་ནེ་ཐར་ལེན་དང་ཨ་རི་དང་དེ་བ་ནས་མི་མང་པོ་ཞིག་སླེབས་འདུག་དེ་ང་ཚོ་མ་ཡོང་ད་སོ་སོ་ངོ་ཚ་བོ་ར་ད་དེ་ར་ཡ། སོ་སོ་ད་ང་རང་ཚོ་ད་ལྟ་བར་དུ་དེ་པེ་རིས་ལ་སླེབས་དགོས་ཨེ་ཧྥ་རན་སི་ཡུ་རོབ་ནང་ལོགས་ལ་སླེབས་མཁན་བོད་པ་དེ་ཚོ་བོད་རིགས་སྤུན་ཟླ་ཚང་མ་ཧ་གོ་ར། ད་ཧྥ་རན་སི་ལ་སླེབས་མཁན་ཚང་མ་ཧ་གོ་ར། ཧ་མ་གོ་མཁན་ཡོད་མ་རེད་ར། ང་རང་ཚོ་ག་འདྲ་བྱས་འགྲུམ་བཟོས་ཀྱི་ཡོད་ར། ད་དེ་སླེབས་མ་ཐུབ་ན་ཞབས་འདྲེན་དངོས་གནས་ཁོ་རང་ཧང་སང་ཡ་ཞབས་འདྲེན་རེད་ར་ཡ། ང་རང་འགྲོ་ཡིན་ན་གཟུགས་པོ་སྐྱོ་བོ་ཡིན་ན་སླེབས་ཡིན་ར། རྣམ་རྒྱལ་འགྲོ་ཡིན་ན་ཞོགས་ཀས་སྟོང་པ་ར། གུང་སེང་རེད་གཟའ་ཉི་མ་ར། ཨ་ནི་ཁོ་མཉམ་དུ་སྐད་འབོད་ལ་འགྲོ། དགོང་དག་5་དང་ཕྱེད་ཀ་ལོག་འགྲོ་ར། 5་དང་ཕྱེད་ཀ་ནས་ 5་དང་ཕྱེད་ཀ་ནས་ལས་ཀ་འགྲོ་རེད། ཆུ་ཚོད་6་པ་ནས་ལས་ཀ་སི་ཊར་ཊི་ར། ཁོ་ལས་ཀ་ལ་འགྲོ་རེད། ང་འདི་ནས་སྐད་འབོད་ཚར་བ་དང་ཨ་ནི་ང་ནང་ལ་ཌའི་རེག་ལོག་སླེབས་ཡིན་པ་ང་ར་གཅིག་པོ། ད་འདི་འགྲོ་ཨ་ནི་ད་རིང་འགྲོ་ཡིན་ན་ཁོ་རང་ཚོ་གི་ག་རེ་ད་གཏམ་བཟང་ཅིག་བཤད་འདུག་ལབ་ན་ཁྱོད་རང་ཚོ་ལ། རྒྱ་མི་དཔོན་པོ་འདི་སླེབས་འདུག་གོ་འདུག་ར། ད་ང་ཚོ་གནམ་ཐང་འགྲམ་ལ་ད་སྐད་རྒྱག་བཅུག་མ་ར། དཔེ་སི་ཊི་རིག་འདུག་ལབ་ཟེར་ར། ཉེན་རྟོག་པ་གི་དཔེ་སི་ཊི་རིག་འདུག་ལབ་ཟེར་ར། བཊ་སམ་ཧའུ་ར་ལམ་ཁ་ནས་ཁོང་ཚོ་སླེབས་འདུག་སྐབས་སུ་ར། ང་རང་ཚོ་SFT གི་ད་ཕོ་གསར་མོ་གསར་ཡོད་ར། ཁོང་ཚོས་ག་འདྲ་མ་འདྲ་བྱས་ནས་ལམ་ཁ་དཀྱིལ་མ་ནས་ཁོ་ར་ནས་ར། རྒྱ་མི་དཔོན་པོ་ད་ཁོ་མིང་ག་རེ་དེ་མིང་གོ་དྲན་པ་ཞི་ཅིན་ཕིང་ལ། ད་རིང་གི་སྐད་འབོད་འགྲོ་བས་ན་མི་ཧང་སང་ཡ་མང་པོ། ད་ག་ལ་འོར་ད་ད་ལྟ་ང་རང་གི་བསམ་བློ་བཏང་སྟངས་ཅིག་ལ་ཡོད་ད། ང་རང་གི་བསམ་བློ་བཏང་ན་སྔོན་མ་འགྲོ་བས་ན་ང་ཚོ་སྐད་འབོད་སླེབས་གོ་ར། དེ་སྔོན་ལ་10་མར་ཆི་ར་ཧ་གོ་ཨ་གསུམ་བཅུ་དུས་དྲན་ལ། མི་ཧང་སང་ཡ་མང་པོ་སླེབས་ད། འོ་དུ་དུ་པེ་རི་སི་རང་གི་མི་རེད། མི་མང་ཕྱི་ལོགས་ནས་ཡོད་མ་རེད་ད། ད་ལན་འགྲོ་བས་ན་ཕྱི་ལོགས་ནས་སྟོབས་ན་སླེབས་ར། ད་སྦེལ་ཇམ་ནས་སླེབས་ར། སུད་སི་ནས་སླེབས་ར། ནེ་ཐར་ལེན་ནས་སླེབས་ར། ད་དུང་ཨ་རི་དེ་ནས་མ་ནས་སླེབས་ར། ཁོ་ཚོ་མ་རེད་བོད་པ་ལ་ཡིན། ད་འདི་ག་བ་ག་ས་ནས་སླེབས་མཁན་ཡོད་ར། འདི་བརྩིས་ནས་ར། འདི་ཐང་འདི་དེ་གང་ཚ་ཁང་ར། It means ར་པེ་རི་སི་གི་མི་མང་ཞེ་དྲག་སླེབས་ཐུབ་མེད། ཕྱི་རྒྱལ་ཁབ་ནས་མི་མང་པོ་སླེབས་འདུག་ད་ལན་འགྲོ་ཡིན་ན་པེ་རིས་ཀྱི་མི་མང་ཞེ་དྲག་སླེབས་ཐུབ་མི་འདུག་ནམ་གྱི། ང་དོ་སྣང་བསྟན་ཡིན་ད་ར། ང་ཚོ་གི་རི་པབ་ལིག་ག་ཅིག་ཡོད་ར་སོག་ཏི་ཅིག་ཡོད་ར་འོ་དེ་བར་དུ་གང་། དེ་ནི་མ་གང་ཚ་གང་དགོས་ཡ་ཅིག་རེད་དངོས་གནས་བྱས་ན་ར། ཧང་སང་བོད་པ་ད་ང་རང་ཚོ་པེ་རིས་ཀྱི་མི་མང་དཔེ་ཉུང་ཉུང་སླེབས་ཤག་ར་སྐུ་མཁྱེན། རྗེས་མ་ནས་ཨེ་འདྲ་མ་བྱེད་རོགས་བྱེད་ར། ཕྱི་རྒྱལ་ཁབ་ག་ས་ནས་བོད་པ་སླེབས་ཀྱི་འདུག་ར། ཨ་ནི་ཁྱོད་རང་ཚོ་གཟབ་གཟབ་གནང་རོགས་གནང་། གཞན་པ་གཅིག་ལབ་ཡ་ཡོད་ཁྱོད་ལ། ད་གཞན་པ་ད་དམིགས་བསལ་ལབ་ཡ་མེད་རོ། སྐད་འབོད་ལ་ཕོ་གསར་མོ་གསར་དེ་ཚོ་སེམས་ཤུགས་ཡོད་འདུག་ད། ལོ་ཆུང་བ་དེ་ཚོ་འོ་དེ་དཔེ་ཡག་པོ་འདུག་ར། གཞན་པ་ག་ལབ་ཡ་མེད། དེ་ག་རང་ཡིན། གལ་སྲིད་རྣམ་རྒྱལ་གྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སྐུ་མཁྱེན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཁོ་ག་ཅི་ད་སབ་སི་ཀ་རའི་བར་འཕར་ཡ་མི་འདུག་སྙིང་རྗེ་ཤ་ཚ། ང་གཉིས་གཉིས་ཁ་སང་ཅེ་ལེན་ཇི་མང་པོ་བྱས་རེད་རོ། ཅེ་ལེན་ཇི་ཚང་མ་འཕྲོ་བརླག་ཅེ་ལེན་ཇི་འཕྲོ་བརླག་རེད་འདུག་ད་ཚང་མ། ཁྱེད་རང་ཚོ་ང་ལ་སཔོར་ཊི་མ་བྱས་པ་ཡིན་ན། མོ་ག་ཅི་ག་ཚོད་རེད་ད་སབ་སི་ཀ་རའི་བར། ཆེ་ནལ་འདི་གང་ཚ་ངའི་མིང་ལ་འགྱུར་འགྲོ་འགྱུར་འགྲོ་ཕྱིན་པ། གོ་རུ་ཅི་ལི་བར་མོ་དང་ང་པར་གནམ་དང་ས་ཁྱད་པར་ཞུ་འདུག་ཁྱེད་རང་ཚོ་ཏིས་ཆི། ཡིན་ར་ང་16000་རེད་ཝེ། མོ་16000་རེད། ཁྱོད་རང་ད་ལྟ་1500། ཛས་མ་ཞུ་མ་རེད་ད་ང་། ཁྱོད་ཚོས་སཔོར་ཊི་མ་བྱས་པ་ཡིན་ན་དེ་ནས་ང་མོ་མཉམ་པོ་ཅེ་ལེན་ཇི་ག་དུས་བྱེད་དགོས་ད། གཉིད་ལམ་ནང་བྱེད་རྣམ་རྒྱལ་གང་ཡིན་མ་ད། ད་ཁྱོད་རང་ཚོ་ང་གཉིད་ལམ་ནང་ཅེ་ལེན་ཇི་བྱེད་ང་མཉམ་དུ། ཞོགས་ཀས་ཡར་ལངས་བྱས་ཡ་ཁྱོད་རྣམ་རྒྱལ་བི་ལོག་ལ་ནམ་ཚ་བར་ཏེང་དང་དང་ས་རྣམ་པ་བི་ལོག་རྣམ་པ་རྣམ་པ་བི་ལོག་ད་ང་རང་གཉིས་བི་ལོག་རེད་འདི་ར། ཨ་ནི་གང་མང་མང་གཟིགས་རོགས་གནང་། ཨ་ནི་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་གནང་། དེ་ག་རང་ཡིན། ཚང་མ་ལོ་ལ་ཚེ་རིང་དགའ། ལགས་སོ་སེམས་ཅན་ནང་འོ་ཚང་མ་ལོ།